ལྷ་ཡི་སྲས་ལས་བརྒྱུད། ཚེ་རིང་གིས། ད་དུང་ནང་སྦྱོང་བྲིས་ཚར་མེད་པས། ཅུང་ཟད་སྒུག་དང་ཞེས་བཤད། ཨོ། ལྷན་རྒྱས་རྣམ་པ་ཚང་མ་ལ་སྙིང་རྗེ་པ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ནང་གཙང་མ་ཟེར་དུས་ད་ལོ་གསར་སླེབས་རེད་འགྲོ། ད་ཁ་སང་ངས་སྐྱེས་སྐར་བཏང་རེད། བུ་མོ་ལོ་18་ཟིན་རེད། ཚང་མ་གིས་ལྟད་མོ་དཔེ་མི་སྲིད་ཡག་པོ་བལྟས་ཤག་གྲོགས་པོ་གྲོགས་མོ་མང་པོ་ཞིག་ཕེབས་སོང་ན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་རོ། ཁ་སང་ས་ཐག་རིང་པོ་ནས་སླེབས་སོང་། ད་འཛུགས་བསོད་ནམས་འགྲོ་བ་ན་དཔེ་ས་ཐག་རིང་པོ་རོ། ད་ཁོ་རང་ས་ཐག་རིང་པོ་བརྩེ་བ་ཡོད་སྤྲད་ནས་ཤེས་རབ་བརྩེ་བ་སྤྲད་ནས་རྗེས་མ་འབྱོར་ཐུབ་པ་སླེབས་སོང་། འདི་ལ་སྙིང་ཐག་པ་ཐུགས་རྗེ་གནང་ཞུ་ཡ་ཡིན། ད་བསྐུར་གནང་ད་ཡིན་པ་ར་ད། ད་བསྐུར་གནང་ལ་ཚང་མ་སྐད་བཏང་ཡ་རོ། ཨ་ནི་དཔེ་མི་སྲིད། ད་གྲོགས་པོ་གྲོགས་མོ་མང་པོ་ཅིག་ཕེབས་སོང་། ཨ་ནི་ལོ་18་ཀྱི་སྐྱེས་སྐར་དེ་དཔེ་མི་སྲིད་ཡག་པོ་བྱུང་སོང་། སྙིང་གི་རུས་པ་དེ་ནས་ལྷན་རྒྱས་རྣམ་པ་ཚང་མ་དུས་ཚོད་མེད་ན་ཨ་ནི་དུས་ཚོད་བཏོན་ནས་ཕེབས་པ་འདི་ལ་ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་རོ། འདི་ག་ལ་ང་རང་ཨ་མ་གི་ཞེ་དྲག་ལོ་18་ཟིན་ཚར་རེད། རྗེས་མ་ཕྱི་དྲོ་མོ་རང་འདོད་པ་ཞེ་དྲག་མི་འདུག་དེ་ཡིན་ན་ངེད་ཀྱིས་བཏང་དགོས་རེད་ལས། ད་སྤུ་གུ་ལོ་18་ཟིན་ཡ་ཆེན་པོ་ཆགས་འགྲོ་རོ། དེ་དྲན་གསོའི་ཆེད་དུ་ད་མ་འོངས་པ་ལ་སྐྱེས་སྐར་དེ་བཏང་ཡ་རོ། སྐྱེས་སྐར་བཏང་བ་མ་ཟད་ཁྱེད་རྣམ་པ་དཔེ་མི་སྲིད་པའི་རྒྱབ་སྐྱོར་ཡག་པོ་གནང་སོང་ཚང་མ་དེ། ད་དེ་ཌེ་ཀོ་རེ་ཤན་དེ་དཔེར་ན་སྒྲོལ་མ་གིས་བསྒྲིགས་རེད། ཌེ་ཀོ་རེ་ཤན་དཔེ་ཡག་པོ་བསྒྲིགས་ཤག་སྒྲོལ་མ་ལ་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཚང་མ་ངས་དེ་རིང་བརྙན་ཐུང་དམིགས་བསལ་ཅིག་ཞུ་ཡ་མི་འདུག་ཁྱེད་ཚོ་ཡུན་རིང་པོ་ཐུག་ཡ་མ་ར། དེ་རིང་ང་ནང་གཙང་མ་བཟོས་བསྡད་ཡོད་རོ། དེ་རིང་ནང་གཙང་མ་བཟོས་ལྷོད་ལྷོད་ཞིག་བསྡད་དུས་ད་ཕྱི་ལོགས་འགྲོ་ན་དེང་སང་ཆམ་པ་སྡུག་ཅག་འདུག་ཨ། ཁ་སང་ངས་བདུན་ཕྲག་དེ་ཆམ་པ་འགྲོ་ན་དཀའ་ལས་སྤྲད་ཟེར་བ། དེ་ཡིན་ཙང་དེ་རིང་ང་ཕྱི་ལོགས་འགྲོ་མེད། ནང་གཙང་མ་བཟོས་བསྡད་ཡོད་རོ། ཨ་ནི་ང་དང་དེ་ཕྱི་ལ་ང་རང་གར་ཌེན་ཆུང་ཆུང་བྱས་ཏེ་གཙང་མ་བཟོས་ཡིན། ལྷན་རྒྱས་རྣམ་པ་ཚོ་གཟིགས་རོགས་གནང་། རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོ་ལ། ད་དབྱར་ཁ་འགོ་ཚུགས་རུ་ཚུགས་རུ་དང་ད་མེ་ཏོག་ཚང་མ་དེ་སྐམ་དེ་ཤི་ཡོ། གནམ་གཤིས་ཡེ་ཡག་པོ་དེ་རིང་གནམ་གཤིས་ད། གནམ་གཤིས་ཡག་པོ་འདུག་ད་ལྷན་རྒྱས་རྣམ་པ་ཚོ་གྲོགས་པོ་གྲོགས་མོ་སྐུ་གྲོགས་པོ་གྲོགས་མོ་ཚང་མ་ཁ་ཆེ་ནང་ཡིབ་བསྡད་ཡོད་ཀྱི་རེད། དུས་ཚོད་ཡིན་ན་ཕྱི་ལོགས་འགྲོ་ན་འགྲིག་གོ་རེད། ཕ་རི་སྒང་ལ་གངས་དཔེ་ཡག་པོ་རྒྱག་ཕ་མཐོང་ས་འབབ་དགོས་ད། གངས་ག་འདྲ་ཡག་པོ་རྒྱག་ཤི་སྒང་ལ་གནམ་གཤིས་ཡེ་ཡག་པོ་སྟོན་ཤག་ད་དབྱར་ཁ་འགོ་ཚུགས་རུ་ཚུགས་རུ་འདུག་དེ་ང་དེ་མེ་ཏོག་དེ་འདི་གཙང་མ་བཟོ་གི་བཟོ་གི་མ་བྱས་ན་ད། དབྱར་ཁ་ལ་མེ་ཏོག་སྙིང་རྗེ་མོ་དེ་བཏབ་དགོས་བསམ་སོང་ད། ད་དབྱར་ཁ་ལ་མེ་ཏོག་སྙིང་རྗེ་མོ་རྗེ་མོ་བཏབ་ན་ཨ་ནི་སོ་སོ་སྐྱིད་པོ་རེད་དོ། ད་ང་རང་ངས་འདི་གར་ཌེན་ཆུང་ཆུང་འདི་ལ་ཨ་ནི་མེ་ཏོག་སྙིང་རྗེ་མོ་འདྲ་བཏབ་ན་ཡག་པོ་རེད་ཡོད་རེད་བསམ་གི་འདུག་རོ། ཡིན་ན་ད་ལྟ་མེ་ཏོག་བཏབ་ན་ད་འདི་འདྲའི་འདྲ་བོ་བྱིན་སར་ད་གནམ་གཤིས་གྲང་མོ་རོ། འདི་འདྲའི་འདྲ་བོ་རེད། ད་འདི་སོ་ལར་ཡག་པོ་ཞིག་འབྱོར་ད་སོ་ལར་འདི། འདི་སོ་ལར་མཐོང་གི་འདུག་འདི་སོ་ལར་འདི། མཚན་ལ་ཁོ་རང་འབར་སླེབས་འདུག་ཡ། ཉིན་གུང་ཅག་ཆེ་ཆེ་ཡ་ཨ་ནི་སོ་ལར་འདི་དཔེ་མི་སྲིད་ཡག་པོ་འདུག་རོ། འདི་ཁ་སང་སྐྱེས་སྐར་ལ་བུ་མི་འདི་ཚོ་ཁ་ཤས་འདི་འོ་མ་འདྲ་བོ་དང་ད་འདི་མང་པོ་ཉོས་ཡོད་ར། བི་ཡར་འདྲ་བོ་དེ་ཞུ་གཏོང་གི་རེད་སོང་ས། བི་ཡར་གཏོང་གི་མི་འདུག་བི་ཡར་གང་ཚང་ལྷག་ཤག་བི་ཡར་གཏོང་གི་ན་ཤོག་ལ་ཡོད་ར། བི་ཡར་གང་ཚང་ལྷག་ཡོད་རེད་ཡ། འོ་འདི་རེད། འདི་ན་ཅ་ལག་འདི་ན་ལ་བོ་ཏོ་བླུགས་ས། འདི་ན་ཇག་ཀྲིན་བླུགས་ས་རེད། འོ་འདི་རེད་རེད། དེ་རིང་གནམ་གཤིས་འདི་འདྲ་འདྲ་བོ་རེད་ཤག་ངས་དེ་རེད་གནམ་གཤིས་ད། སྤྲིན་པས་དེ་ཟ་ཡས་ཀྱིམ་ཉག་གོ་གནམ་ད་ད་ཝའོ་ད་ད། ད་དངོས་གནས་ཀྱིམ་ཉག་གོ་འདུག་འོ་འདི་འདྲ་རེད། ད་གནམ་གཤིས་དེ་ཡས་ཀྱིམ་ཉག་གོ་མཐོང་ས་དེ་དེ་ཕྱི་ལོགས་དེ་ཡིན་པ། གནམ་གཤིས་ད་བེ་གང་ལ་ད་སྤྲིན་པས་དེ་ཟ་ཡས་ཀྱིམ་ཉག་གོ་འདུག་ཧང་སང་ཡག་པོ་འདུག་གནམ་གཤིས་དེ་འདྲ་འདྲ་བོ་ཡིན་ན་ཝི་ཌིའོ་བཟོས་ན་ཡས་སྐྱིད་པོ་འདུག་མི་དེ་ཚོ་མཐོང་གི་ར། འོ་ད་གནམ་གཤིས་ཡག་ག་ལ་ཝའོ་སིན་ཡས་ཡག་པོ་འདུག་ལས་བྱ་དེ་སིན་ད་ད། སིན་དེ་འདྲ་ད་མཐོང་མ་མྱོང་ལ་འདྲ་ཞིག་འོ་ནས་ཚར་དང་པོ་མཐོང་སོང་ཚར་དང་པོ། འོ་འདི་རེད། ལྷན་རྒྱས་རྣམ་པ་ཚང་མ་ནི་རྒྱབ་སྐྱོར་མུ་མཐུད་གནང་རོགས་གནང་ཞུ་ཡ་རོ། ཨ་ནི་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། ཝི་ཌིའོ་མང་ལྟ་རོགས་གནང་། ཨ་ནི་བརྙན་ཐུང་འདི་ཨ་ནི་གང་མང་མང་གང་ཡག་ཡག་ཀོ་ལི་ཊི་ཡག་ཡག་དེ་ནི་ང་ད་ནི་ཨའི་ཕོན་14་པྲོ་མེག་སི་ནས་ཝི་ཌིའོ་ཞུ་ཡོད་རོ། ཨའི་ཕོན་14་གི་ད་ཀོ་ལི་ཊི་ག་འདྲ་ཡོད་མེད་ནི་ཁྱེད་རྣམ་པ་ང་ལ་འདི་ན་ཨ་ནི་བ་ལ་ཀོ་མེན་ཊེ་ཤན་འབྲི་རེད། ཨ་ནི་ང་རང་བསམ་པ་ལ་ཨའི་ཕོན་14་དངོས་གནས་སུམ་ཝི་ཌིའོ་དེ་ཚོ་ཡས་ཡག་པོ་མཐོང་གི་འདུག་ཁྱེད་རྣམ་པ་ཚང་མ་ཕལ་ཆེར་འདི་རུ་མཐོང་ཡོད་བསམ་གི་འདུག་རོ། འོ་འདི་ཞུ་ཡ་ཡིན། གཞན་མི་ཚེ་ཞུ་ཡ་མི་འདུག་ཚང་མ་ད། ད་ང་དེ་འདྲ་དེ་འདྲ་བྱས་ནི་དེ་གནམ་གཤིས་གྲང་པོ་རེད། རླུང་བུ་གྲང་པོ་རེད་ཀྱང་ཆམ་པ་ན་ཚར་བ། དེ་ཡིན་ཙང་ད་ནང་ལོགས་འཛུལ་འགྲོ་ཡ་ཡིན། ད་ནང་ཚང་མ་སི་ཊོབ་བཟོ་གོ་ཚང་མ་གཙང་མ་བཟོས་ཡོད་རོ། ངས་ནང་གཙང་མ་ག་འདྲ་བཟོས་དེ་སྟོན་ཡོང་རོ། གཙང་མ་གཙང་མ་བཟོས་ཚར་ཡིན། ད་ད་ནང་ཡོན་ཆབ་བསྡུས་ཚར་ཡིན་རོ། ཡོན་ཆབ་བསྡུས་ཚར་ཡིན། ཆུ་ཚོད་5་རེད། ཡོན་ཆབ་བསྡུས་ཚར་ཡིན། འདི་རྒྱབ་ག་འདྲ་གཙང་མ་བཟོས་འདུག་གཅིག་གཉིས་གསུམ། ད་ངས་གཙང་མ་བཟོས་དེ་ཡིན་པ། ནང་ཚང་མ་གཙང་ཐིང་བཟོས་ཡིན། ད་སྤུ་གུ་ཚང་མ་ཆེན་པོ་འགྲོ་ར། སྤུ་གུ་ཆུང་ཆུང་ར་བ་ན་ཧ་ར་ཧུ་རི་པ་ར་མཆོམས་གནམ་ལ་མཆོམས་ས་ལ་མཆོམས་ཚོ་པི་ཟུག་དོ། དེ་ཙང་སྤུ་གུ་ཚང་མ་ཆེན་པོ་ཡིན་ཙང་ནང་གཙང་མ་གཙང་མ་བཞག་ན་སྐྱིད་པོ་རེད་དོ། འདི་གཙང་མ་གཙང་མ་བཞག་ར། མེ་ཏོག་ཚང་མ་ཆུ་བླུགས་བཞག་ཡིན་པ། ད་མེ་ཏོག་ཚོ་ཡ་ཡི་སྐམ་པོ་རུ་ཆགས་ཤིག་གནམ་གཤིས་སྡུག་སྡུག་འགྲོ། མེ་ཏོག་ཡ་ཡི་སྐམ་པོ་ཆགས་ཤིག་ར། ཨ་ནི་ངས་འདི་ག་ཡིན་ཟེར་ན། འདི་འཇིགས་མེད་ཆོས་སྒྲོན་གྱི་དེ་རི་མོ་བྲིས་ཤིག་ར། ཁ་སང་ཁྱེར་སླེབས་སོང་། དེ་ངས་སྦྱར་བཞག་ཡིན་པ། མོ་རང་སློབ་གྲྭ་ཁྲིད་རྒྱུ་རེད། དཔེ་ཡག་པོ་བྲིས་རེད། བུ་མོ་གི་རི་མོ་ད། ཆེན་མོ་ཉ་ད་ཉ། ཝའོ་བྷི་ལུ་ཕི་ཤི། ཨོ་འདི་ཉ་འདི་ཀུ་ཆི། ཏེ་ལ་མོ་འདི་ཧྥ་རའི་མ་བཏང་རོགས་བྱེད། ཉ་འདི་འདྲ་བཞག་རོགས་བྱེད་ཀུ་ཆི། ཏེ་ལ་མོ་ཧྥ་རའི་བཏང་གི་འདུག་ཀུ་ཆི་ལགས་སོ། ཉ་འདི་ཉ་ཚང་མ་གནམ་འཕུར་གྱི་དེ་ག་འདྲའི་སྙིང་རྗེ་མོ་བྲིས་ཤག་མོ་གི། མོ་རི་མོ་བྲིས་ཤག་ངས་ཞོགས་ཀས་འདི་གར་ས་འགྲོ་བཟོས་ཡིན་པ། འདི་གནམ་བཅངས་བཞག་ར། ཝའོ་སྙིང་རྗེ་མོ་བཟོས་ཤག་འདི་འདྲ་བོ་རེད། ད་འདི་གད་སྙིགས་ཚང་མ་འདི་གྲ་སྒྲིག་བྱེད་ས་ཡིན་ར། གད་སྙིགས་འདི་ཆུ་ལ་གཡུག་ཡ་རེད། ད་ལོ་གསར་ཉི་ཤུ་དགུ་བླུགས་ན་གཡུག་ཡ་རེད། ད་འདི་ཚང་མ་ཉི་ཤུ་དགུ་བླུགས་ན་གཡུག་ཡ་རེད། འདི་མེ་ཏོག་ཚང་མ་གྲ་སྒྲིག་ཆུ་བླུགས་བཞག་ཡིན་པ། མེ་ཏོག་ཚང་མ་སྐམ་ནས་ཡིན་ཅི། ད་ལུང་པ་འདི་གནམ་གཤིས་ཁ་ལོག་རེད། ཁྱད་མཚར་འདུག་གནམ་གཤིས་གྲང་མོ། ནང་གྲང་མོ་རོགས་ཀྱི་ཆུ་ཆེ་ར་བླུགས་ཡ་རག་མ་སོང་ད་དེ། ད་མེ་ཏོག་འདི་སྐམ་པོ་སྐམ་པོ་ཆགས་ཤག་སྙིང་རྗེ། མེ་ཏོག་ཡའི་སེའུ་སྙིང་རྗེ་མོ་ད་ཁ་ཚི་ར་ཉོས་ད། མེ་ཏོག་ཚང་མ་སྐམ་པོ་སྐམ་པོ་ཆགས་ཤག་ད་དེ་མེ་ཏོག་དེ་རོ་བདག་པོ་ཞུ་རྒྱག་དགོས་རེད་ད། མེ་ཏོག་དེ་སྐྱེ་དམན་འདྲ་བོ་བརྩེ་བ་ཞུ་སྤྲད་དགོས་རེད། དེ་མེ་ཏོག་དེ་བརྩེ་བ་མ་སྤྲད་ན་ལམ་སང་ཤི་འགྲོ་གི་འདུག་ད། འོ་དེ་ཙང་ཁ་ཤས་མེ་ཏོག་ཆུ་ཤི་མ་ཆུ་བླུགས་རོགས། དེ་འདྲའི་སྒང་བཞག་ཆོག་རེད་ཡ། ཁ་ཤས་ཆུ་བླུགས། དཔེར་ན་ཆུ་བླུགས་དེ་ནས་བླུགས་བཞག་ད་ཟ་མ་འདི། དེ་ནས་ཆུ་བླུགས་བྱས་ན་ཨ་ནི་འདི་སྐམ་འགྲོ་གི་འདུག་བ། དེ་ཡིན་ཙང་ཆུ་དེ་ལ་ཀ་ལ་བླུགས་རོགས། ཨ་ནི་དེ་ཟིན་ནས་བཞག་ཆོག་སྐར་མ་ཆུ་དེ་ཕྱེད་ཀ་ཉུང་སྟབས་ལ་དེར་བཞག་ན་ཨ་ནི་སྐམ་པོ་ཆགས་ནི་ཕར་རང་ཚོ་བཞག་ཡ་ཡིན་ཞུ་ཡ་ཡིན། ཨ་ནི་ཉུང་ངུ་ཁ་ལ་དེ། Wow, wow, this is chicken curry. Chicken curry ཟ་ཡིན་པ། ཡེ་ཞིམ་པོ་ཆགས། ཉུང་ཁ་ལ་ཅི་ཀེན་ཀ་རི་ཟ་ཡིན། འདི་མཉམ་དུ་འབྲས་ཟ་ཡིན་པ། ཅི་ཀེན་ཀ་རི་འབྲས། འོ་ནི་རེད། ཨ་ནི་ནང་ཚང་མ་ཚང་མ་བཟོས་ད་ལྟ་དེ། ཝའོ་ད་ཡ་བེར་ག་འདྲ་ཞིག་ཉོ་བ་དེ། ཝའོ་ད་འདི་འདྲ་རེད། ཇི་མི་ཇི་རུ་ཕར་རང་སྦྱོང་སྦྱང་ཚར་ཤག་ཇི་མི་ཇི་རུ་ཁ་ཅིག་རང་སྦྱོང་སྦྱང་ཚར་བས། ཧ་ལོ་ལབ། ཚང་མ་བཀྲ་ཤིས་བདེ་ལེགས་ལབ་ད། བཀྲ་ཤིས་བདེ་ལེགས་པས་ལབ། ཇི་མི་ཇི་རུ་ཁྱེད་རི་མོ་ཡག་པོ་བྲིས་འདུག་ད། ཨ་ནི་བོད་ཡིག་ཡག་པོ་སྦྱང་ཡ། སློབ་སྦྱོང་ཡག་པོ་སྦྱང་། བོད་ཡིག་དམ་དྲག་པོ་ད། ཡ། བསྐུར་དེ། ཡ་ཡ། ཡིག་ཚད་ཡག་པོ་སྦྱང་། རང་སྦྱོང་ཡག་བྱེད་ལེ་དོ། རང་སྦྱོང་ཡག་པོ་བྱས་ན་རྗེས་མ་སོ་སོ་ཁེ་བཟང་ད། འོ་འདི་འདྲའི་འོ་ད་ཡ། ཝའོ་ཀ་ལན་ཌར། བོད་རྒྱལ་ལོ་2148། རབ་གནས་ལྕགས་གླང་ལོ་2021་ག་ཅིག་ཤི་ད་དེ། ངོ་མ་ངོ་མ་ཞི་ཅན་ཀི་ལེན་ཟེར་ད་སྙིང་པོ་རོ། འོ་འདི་རེད། ད་འདི་མ་ནི་པི་ལན། མ་ནི་པི་ལན་ཚང་མ་སྐམ་བསྡད་ཤག་སྦ་ཁུག་སྟོང་པ་ཚོ་ཁུག་སྟོང་པ་ཆགས་སོང་། ད་སྦ་ཁུག་ཚང་མ་སྐམ་ཚར་ཤག་འདི་མ་ནི་པི་ལན་ནས་ཚང་མ་སྐམ་བཞག་ཞུ་ཡིན་ད། སྦ་ཁུག་སྟོང་པ་ཆགས། མ་ནི་པི་ལན་ཚང་མ་སྐམ་པོ་ཆགས་འདུག་ག་ཆོར་ད། ད་སྐམ་པོ་སྐམ་རྐྱང་ཆགས་ཤག་མ་ནི་པི་ལན། ཨ་ཇི་མེ། མ་ནི་པི་ལན་ཚང་མ་སྐམ་འདུག་ད། ད་པེ་ཤ་སྦ་ཁུག་སྟོང་པ་ཆགས། ད་སྦ་ཁུག་སྟོང་པ་ཆགས། མ་ནི་པི་ལན་སྐམ་པོ་ཆགས་ཤག་ད། འོ་འདི་འདྲ་རེད། ད་བརྙན་ཐུང་འདི་རང་མཚམས་བཞག་ཡ་རོ། ཨ་ནི་ད་རེས་བརྙན་ཐུང་དམིགས་བསལ་ཅིག་མི་འདུག་ནང་གཙང་མ་བཟོས། ཨ་ནི་ལྷོད་ལྷོད་ཞིག་བསྡད་དེ་ཡོད་རོ། ཕྱི་ལོགས་འགྲོ་མེད། གྲོགས་པོ་གྲོགས་མོ་ཚོ་ཁྱེད་ཚང་མ་ང་སྐད་བཏང་ན་ང་ཡོང་གི་མ་རེད་ཞུ་ཡ་ཡིན་རོ། ཕྱི་ལོགས་ཤར་འགྲོ་གི་མེད། ཆང་རག་ཡིན་ན་ཉུང་སོང་། གཟུགས་པོ་འཕྲོད་བསྟེན་མང་ཞིག་ཆུ་ཚ་བོ་མང་སོང་། ཆུ་ཁོལ་མ་མང་སོང་ཞུ་ཡ་ཡིན་ཚང་མ་ལ། ཨ་ནི་ལྷན་རྒྱས་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཧང་སང་ཡག་པོ་གནང་འདུག་ཤེས་རབ་ཟེར་ཟེར་ད་དུང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ཞུ། ད་ངས་ཡུ་ཊུབ་དེ་ཟིང་ཚར་ཚར་ཡོད། སྐད་ཆ་ཞིག་ཏུ་མགྱོགས་མགྱོགས་མགྱོགས་ཞིག་རེད་ད། ད་ཁ་ཤས་འདུག་རྒྱ་གར་ལ་འུར་སྒྲོག་འུར་སྒྲོག་ཞུ། ད་འུར་སྒྲོག་འུར་སྒྲོག་དེ་ཟེར་ནས་བྱུང་ས་མ་རེད། འོ་འདི་ཞུ་ཡ་ཡིན། རྗེས་མ་བརྙན་ཐུང་རྗེས་མ་ཚང་མ་བཀྲ་ཤིས་བདེ་ལེགས། Bye bye. ཚེ་རིང་། ཅའོ།